སུད་སི་མངའ་སྡེ་ཤབ་ཧའུ་སི་ནང་རྟེན་གཞི་བཟུང་བའི་ཤབ་ཧའུ་སི་ཚོགས་ཆུང་གིས་རེ་སྐུལ་ཞུས་པ་བཞིན། སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ནས་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་གྱིས་གཙོས་པའི་མི་མང་ཚོར་ལམ་སྟོན་བཀའ་སློབ་གནང་དོན་དུ། ང་ཚོའི་བུ་ཕྲུག་ཁྱིམ་སྡེའི་རེད་བ། ད་ལྟའི་ཡོད་པའི་སློབ་ཕྲུག་ཚོ་ཡིན་ནའི་རེད། ད་སློབ་ཕྲུག་ཟུར་པ་ཚོ་ཡིན་ནའི་རེད། ཐུགས་ལ་ག་རེ་འཇགས་གནང་དགོས་འདུག་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། བོད་པའི་སྤྱི་ཚོགས་ནང་ལ་རེད་བ། ཕྱག་ལས་ག་རེ་དབུ་བཙུགས་གནང་ཡོད་ནའི་སྔོན་དང་པོ་དེ་དབུ་བཙུགས་གནང་མཁན་སྐུ་མདུན་རེད། རེད་བ། སྐུ་མདུན་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་མེད་ན་བོད་པ་བྱས་བྱས་ང་ཚོའི་གནས་སྟངས་དེ་དེ་འདྲས་ཅིག་ཡོང་གི་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ཡིད་ཆེས་ངེས་པ་རྙེད་པའི་སྒོ་ནས་བཀའ་སློབ་རིམ་སྩལ་གྱི་དགོངས་དོན་སྙིང་ལ་བཅངས་ཏེ། ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་གྱི་རིགས་སྤངས་ཏེ། གོང་བུ་གཅིག་ཏུ་སྒྲིལ་བའི་རྨང་གཞིའི་འོག་དངུལ་དང་ཡོན་ཏན་གཉིས་ཀྱི་རིན་ཐང་ཤེས་པའི་སྒོ་ནས་གཞོན་སྐྱེས་ཚོས་སློབ་སྦྱོང་ལ་འབད་བརྩོན་གནང་དགོས་ཅེས། ཁྱེད་རང་ཚོའི་དགུང་ལོ་ཆུང་ཆུང་ད་མང་པོ་ཅིག་ད་ལྟ་སློབ་སྦྱོང་གནང་གི་ཡོད་རེད་པ། སློབ་སྦྱོང་གནང་གི་ཡོད་དུས་སྒང་སློབ་སྦྱོང་འདི་རེད་པ། སློབ་སྦྱོང་དངོས་གནས་སློབ་སྦྱོང་སྒང་ལ་ཤུགས་རྒྱག་དགོས་རེད་བསམ་གི་རེད་པ། ད་ད་ལྟ་འཇར་མན་སྐད་ཞིག་ད་སྦྱང་གནང་གི་ཡོད་རེད་པ། འཇར་མན་སྐད་སྦྱངས་པ་དེ་ཚོ་དངོས་གནས་ཧུར་ཐག་པ་ཐག་སྦྱངས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱོན་དེ་ག་རེ་ལྷག་གི་འདུག་ཟེར་ན། ཨ་མི་རི་ཀ་ལ་ཕྱིན་པ་ཡིན་ནའི་རེད། ཁེ་ན་ཌ་ལ་ཕྱིན་པ་ཡིན་ནའི་རེད། དེ་ད་ཡོ་རོབ་ནང་ལ་ལུང་པ་ཁ་ཤས་ཅིག་ནང་བོད་པ་ཡོད་པ་དེ་འདྲའི་མང་པོ་ཅིག་ནང་ང་འགྲོ་མྱོང་རེད་པ། ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོའི་མཐོང་དེ་ག་པར་བཞག་གི་འདུག་ཟེར་ན། དངུལ་ལ་བཞག་གི་འདུག་ང་། རེད་པ། སོ་སོའི་ལག་པར་དངུལ་ཏོག་ཙམ་རག་པ་དང་ད་འདི་ཞེ་པོ་ཅིག་རེད་བསམ། ད་དངུལ་རག་ཡག་དེ་དངངས་སྐྲག་གིས་རེད་པ། དངོས་གནས་གང་ག་བརྗེད་འགྲོ་གི་འདུག་ང་། མི་ཚང་མར་དཔལ་འབྱོར་དགོས་ཀྱི་ཡོད། འོན་ཀྱང་བོད་མིའི་སྤྱི་ཚོགས་ནང་དངུལ་ཏོག་ཙམ་བྱུང་ན་གཞན་ཚང་མ་བརྗེད་འགྲོ་བའི་ཞན་ཆ་ཡོད་པ་དེ་དག་དོར་ཏེ། བོད་རིགས་གཞོན་སྐྱེས་རྣམས་ནས་རིག་པ་བསྒྲིམས། སུད་སི་ནང་སློབ་སྦྱོང་གི་གོ་སྐབས་ཡོད་པ་དེ་དག་བླངས་ཏེ། དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་སྦྱང་བརྩོན་གྱིས་བོད་མིའི་གཅེས་ཕྲུག་ནོངས་པ་མེད་པ་ཞིག་བྱེད་དགོས་པ་ལས། རང་ཉིད་བོད་པ་ཡིན་བཞིན་དུ་སྐྲ་སེར་པོ་བཟོ་རྒྱུས་མཚོན་པའི་བྱབ་ཆུང་གི་རིགས་བྱེད་མི་ཉན་ཅེས། རང་དབང་ཟེར་བྱས་ད་ང་རའི་སྐྲ་ང་རའི་རེད། ང་རས་ག་རེ་བྱས་ནའི་འགྲིག་རེད་ཟེར་འགྲོ་རེད་པ། ཡིན་ནའི་གཅིག་དགོས་རེད་པ་ང་ཚོ། བྱས་ཙང་སྐུ་མདུན་ནས་སྐྲ་སེར་པོ་བཟོས་པ་ཅིག་གཟིགས་སོང་། སྐུ་མདུན་ནས་དེ་ནས་མར་ཆིབས་བསྒྱུར་གནང་དུས་སྤུ་གུ་མང་པོ་ཅིག་བང་བསྒྲིགས་འདུག་ཨ། བང་བསྒྲིགས་པའི་དཀྱིལ་དེ་སྤུ་གུ་དེ་འདུག་དེ་ལངས་བསྡད་ཤག་རེད་པ། སྐུ་མདུན་ནས་སྤུ་གུ་དེ་ཡག་པོ་ཅིག་གཟིགས་བྱས། ངས་ཁྱེད་རང་ཡ་དྲང་པོ་བཤད་ཡག་འདུག་གས་བཀའ་གནང་སོང་རེད་པ། སྤུ་གུ་དེ་ཁོས་བློ་ལ་ཞུས་སོང་རེད་པ། སྐུ་མདུན་ནས། ང་རས་འདུག་སེ་བལྟས་པ་ཡིན་ན་ཁྱེད་རང་བྱབ་ཆུང་འདྲ་པོ་ཅིག་མཐོང་གི་འདུག་བཀའ་གནང་སོང་སྐུ་མདུན། ཤ་ཚའི་ཁ་ལ་གཏམ་སྙན་མེད་ཞེས་པའི་དཔེ་དོན་དོན་ཐོག་ཏུ་བཀལ་ཏེ་སེམས་ཀྱིས་མ་བཟོད་པར་བསམ་འཆར་ཞུ་བཞིན་ཡོད། གང་ཡིན་ཟེར་ན། བོད་མི་ཞེས་བརྗོད་དུས་སྐད་ཡིག་དང་ཆས་གོས་གང་ཅིའི་ཐད་ནས་དམིགས་བསལ་གྱི་ཁྱད་ཆོས་ཡོད། དེ་དག་ཟུར་དུ་བཞག་སྟེ་སྐྲ་སེར་པོ་བཟོ་བའི་བྱེད་བབ་དེའི་རིགས་རང་གིས་རང་ལ་མགོ་སྐོར་གཏོང་བའི་བྱ་སྤྱོད་རེད། གཞི་ནས་བོད་མི་བཙན་བྱོལ་བ་རྣམས་ལ་གཞིས་ལུས་བོད་འབངས་རྣམས་ནས་རེ་བ་བཅོལ་བ་བཞིན་ལས་འགན་ལྗིད་པོ་ཡོད། བོད་མི་ཞིག་ཡིན་ཕྱིན་ཆད་ལ་གོ་མེད་ཚོར་མེད་བྱས་ཏེ་བཞུགས་ན་འགྲིག་ཐབས་མེད། ལས་རྒྱུ་འབྲས་ལས་འགྲོ་གི་མ་རེད། དེ་ཚིག་དགོངས་བཞེས་དགོས་ཅེས་ལམ་སྟོན་གནང་རྗེས། ཤེར་ཧའུ་སི་ཚོགས་ཆུང་གིས་བོད་རིགས་སྤྱི་མགྲིན་ནས་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་གི་མཛད་རྗེས་ངོ་སྤྲོད་ཞུས་པའི་ལམ་ནས། ཐུགས་རྗེ་ཆེ་ཞེས་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་པ་དགྱེས་བཞེས་གནང་སོང་། དེ་བཞིན་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་སུད་སི་ནང་བཞུགས་ཞག་གནང་རིང་སྐུ་ངལ་འཛེམས་མེད་ཀྱིས་ལྷ་ས་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་ལ་ལམ་སྟོན་བཀའ་སློབ། སུད་སི་གྲོང་ཁྱེར་སྦ་སལ་ནང་དེ་སྔོན་བུ་ཚབ་ལ་གཏོང་གནང་མཛད་པའི་བུ་ཚབ་ཁག་ཅིག་དང་མཇལ་འཕྲད་ཀྱིས་བུ་ཚབ་ལ་གཏོང་དགོས་བྱུང་བའི་རྒྱུ་མཚན་གསལ་བཤད་དང་། གོ་བ་ལོག་སྒྲུབ་བྱེད་རྒྱུ་མེད་པའི་ལམ་སྟོན། དེ་མིན་གྲོང་ཁྱེར་ཨོར་ཏན་གྱི་ནང་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་ཆེན་མོ་འབྱུང་འགྱུར་ཡར་རྒྱས་གཏོང་ཐབས་ཀྱི་འཆར་འགོད་ལྷན་ཚོགས་ལ་ཆིབས་བསྒྱུར་གྱིས་བཀའ་སློབ། མཇུག་ཏུ་མདོ་སྨད་ཆོལ་ཁའི་ལོ་འཁོར་ཚོགས་ཆེན་ལ་ཆིབས་བསྒྱུར་གྱིས་ཆོལ་ཁ་གསུམ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་པའི་བླང་དོར་གྱི་བཀའ་སློབ་སྩལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།